ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལེ་ཚན་འདིའི་ནང་ལོགས་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པ་ངོ་སྤྲོད་ཞུ་ཡ་དང་། དེའི་ཆེད་དུ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་ཕུར་བུ་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཕུར་བུ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཕུར་བུ་ལགས། ད་ཐོག་མ་དེ་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པ་ཟེར་དེ་ག་དུས་འགོ་བཙུགས་གནང་བ་རེད། སྐབས་དེ་དུས་ཨ་ནི་ཚོགས་པའི་དམིགས་ཡུལ་ག་འདྲས་ཅིག་རེད། ཚོགས་མི་ག་ཚད་ཅིག་ཡོད་ན་ངོ་སྤྲོད་ཞིག་གནང་རོགས་གནང་། གཙོ་བོའི་གི་སྦེལ་ཇམ་བོད་རིགས་ཚོགས་པ་འདི་1995འི་སྤྱི་ཟླ་12པའི་ཚེས་22ལ་ཡ་དངོས་སུ་ཨ་ནི་གཞུང་ལ་ཡ་དེབ་སྐྱེལ་བྱས་བྱས་འདུག་སེ་བྱས་བྱུང་བ་ཅིག་རེད་ཤག་ད་འདི་ཚོགས་པ་བཙུགས་པའི་སྐབས་ལ་ཐོག་མའི་གི་ཚོགས་པ་བཙུགས་ནས་ཚོགས་པའི་གི་ཚོགས་གཙོ་ད་ང་ཚོ་སྦུ་རུ་སེལ་བཞུགས་པའི་ཇོ་ལགས་བསྟན་འཛིན་ལགས་སྔོན་མ་ད་ཐོག་མར་ཚོགས་པ་བཙུགས་ཡོང་དུས་ཙམ་པ་ཕྱག་ལས་གནང་མཁན་ཁོ་རང་ཚོ་བྱས། རིམ་པས་ད་ཅིག་ད་རྒྱུན་ལས་སྐབས་བརྒྱད་པ་འདུག་སེ་བྱས་འགྲོ་བཞིན་པ་ཅིག་རེད། ཨ་ནི་དམིགས་ཡུལ་འདི་གང་ཟེར་ན་བོད་པ་ད་ཅིག་གཞིས་ཆགས་དེ་མ་སོང་ནས་གསར་པ་ཞེ་པོ་ཅིག་རེད། ཚང་མ་ལོ་ཅིག་བོད་པ་ནང་ཚོའི་ཕར་ཚུར་ཅིག་འབྲེལ་ལམ་ཡག་པོ་ཡོང་ཡ་དང་འདི་དང་དེའི་སྟེང་ནས་བོད་པའི་གི་སྐད་ཡིག་རིག་གཞུང་འདི་གས་ཅིག་གང་ཐུབ་ཅི་ཐུབ་ཀྱིས་ད་ཅིག་ཉར་ཚགས་བྱེད་ཡ་ཅིག་འོ་དེ་གི་དམིགས་ཡུལ་རེད་ཤག་ད་ད་ལྟའི་ཆ་ལ་ད་1995ལ་དུས་ད་ལོ་20ལྷག་ཙམ་འགྲོ་གི་རེད། 25ཙམ་འགྲོ་གི་རེད་བ་ལ། དེ་འདི་ད་འདི་དུས་ཚོད་དེ་བར་ལ་ཡ་ད་ཚོགས་མི་ག་གེས་ཀྱི་འཕེལ་རིམ་མང་ལོས་འགྲོ་ཡོད་རེད། འདི་དང་མཉམ་དུ་ཨ་ནི་ལོ་གཅིག་གི་ནང་ལོགས་ལ་རྣམ་པ་ཚོ་གིས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་ཡིན་ནའི་རེད། རྒྱུན་འཛིན་ཡིན་ནའི་རེད། དེ་ཚོའི་ཐད་ལ་ཕྱག་ལས་ག་རེ་ད་ལས་དོན་གལ་ཆེ་བ་ག་རེ་ག་རེ་གནང་གི་ཡོད་ན། ད་ནང་བཞིན་བོད་དོན་འཐབ་རྩོད་ཀྱི་ཐད་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ཡང་ཅིག་ནུས་པ་མཉམ་སྤུངས་ཡོང་ཡ་དང་དེ་འདྲས་ཀྱི་ཐད་ལ་ཡང་ཅིག་ལས་འགུལ་ག་འདྲ་ག་འདྲ་སྤེལ་གནང་གི་ཡོད་པས། ད་ངའི་སྐབས་ལ་ཡ་ཞེ་པོ་ཞེ་པོ་ཞིག་གས་བྱུང་ཡོད་མ་རེད། ང་ཚོ་སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པ། སྐབས་བརྒྱད་པ་2018ཀྱི་སྤྱི་ཟླ་7པའི་ཚེས་6ལ་ཡ་འཁོད་པ་རེད། ཨ་ནི་ལོ་གཅིག་དང་ལོ་ཕྱེད་ཙམ་ཟིན་ཕྱིན་ནས་ཨ་ནི་དེ་ཏོག་དབྱིབས་ན་ཚ་དེ་ཁྱབ་ནས་ཨ་ནི་ཚང་མ་ལོ་ལས་འགུལ་ཚང་མ་འདྲ་བྱས་པའི་མཚམས་འཇོག་བྱེད་དགོས་བྱས་པ་རེད། འདས་ཟིན་པའི་ལོ་རྒྱུས་ནང་ལོགས་ལ་ཞུས་པ་ཡིན་ན་ཅིག་བོད་པའི་གི་ད་ཅིག་ཆབ་སྲིད་ཀྱི་ཐོག་ལ་ཡང་དངོས་གནས་དྲང་གནས་སྦེལ་ཇམ་བོད་རིགས་ཚོགས་པའི་འགོ་ཁྲིད་ནས་ཨ་ནི་འདུག་སེ་ཕྱག་ལས་གནང་བཞག་པ་དཔེ་མི་སྲིད་མང་པོ་རེད་ཤག་ད་ངས་ཞུས་ནས་ཞུས་ཚར་ཡ་མེད་པ་འདྲ་ཞིག་རེད་ཤག་གང་ཡིན་ཟེར་ན་ཡོ་རོབ་ཀྱི་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་སོགས་རེད་ད། ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་རྒྱལ་ས་འདྲ་བོ་དེ་སྦེལ་ཇམ་གྱི་རྒྱལ་ས་སྦུ་ར་སེལ་ནང་ཡིན་དུས་ཙམ་པ་འདི་ལ་ཡང་ང་ཚོས་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། གཅིག་མ་རེད་གཉིས་མ་རེད། ད་བོད་ནང་ལོགས་ལ་ཡང་བོད་མིའི་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་བ་དང་བོད་ནང་ལོགས་ལ་བཙོན་གྲོལ་བསྐུལ་བ་དང་ད་དེ་མང་པོ་ཅིག་འགྲོ་བསྡད་ཡོད་རེད། འདི་ག་ཚང་མ་དུས་རྒྱུན་ཡིན་ཤག་ཤག་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་དེའི་སྒང་ལ་ཡ་ད་དུང་ཨ་ནི་ཅིག་མི་སྒེར་སོ་སོའི་ངོས་ནས་དང་བླངས་བྱས་ནས་ཡང་ཟས་བཅད་ངོ་རྒོལ་གནང་བཞག་པ་དེ་འདྲ་མང་པོ་ཡོད་རེད། དེའི་རྒྱབ་ལོགས་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པ་ཡོད་པ་རེད། འདུག་སེ་ཕྱག་མཉམ་དུ་གནང་པ་རེད། ཨ་ནི་དཔེར་ན་ཆ་བཞག་ན་ཅིག་ཡོ་རོབ་ནང་ལོགས་ལ་ཡ་ཅིག་གསུམ་བཅུའི་དུས་དྲན་ད་ཅིག་མཉམ་འབྲེལ་སྲུང་བརྩི་ཞུ་ཡ་གི་དུས་ཚོད་སྦེལ་ཇམ་ནང་ལ་གནང་གི་ཡོད་རེད། ཐེངས་མ་གཉིས་གནང་གྲུབ་པ་རེད། སྤྱིར་བཏང་གི་ལོ་གཉིས་གཉིས་ནང་རེ་རེ་གནང་ཡ་རེད། དེ་སྦེལ་ཇམ་ཐེངས་མ་གཉིས་སུ་གོ་སྒྲིག་ཞུས་ཚར་བ་རེད། འདི་ཞུ་དགོས་པའི་དམིགས་ཡུལ་ཁོ་ཚོ་རང་ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་དེ་སྦེལ་ཇམ་ཡོད་པ་སོང་ཙང་འདི་ས་ཆ་གནད་འགག་ཆེན་པོ་ཅིག་ཅིག་དང་དེ་བྱས་བྱས་ཞུ་གི་ཡོད་རེད། ད་ནང་བཞིན་གྱི་ICT བོད་དོན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ། འདི་དང་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པ་དཔེ་མི་སྲིད་ཀྱི་འབྲེལ་བ་དམ་པོ་ཞེ་པོ་ཅིག་ཀྱང་བྱས། ང་ཚོ་ལ་ཡང་ཁོང་ཚོས་གོ་སྐབས་དཔེ་མི་སྲིད་ཀྱི་ཆེན་པོ་ཡོད་རེད། ང་ཚོ་ཅིག་ག་པར་ཡིན་ནའི་ཅིག་སྙན་ཞུ་རྒྱག་དགོས་ཡོད་ན་ཞུ་གཏུག་རྒྱག་དགོས་ཡོད་ན་ད་ག་རེ་བྱེད་དགོས་ན་ICT དེ་དངོས་གནས་དྲང་གནས་ཀྱི་མེད་དུ་མི་རུང་བ་ཅིག་རེད། ཁོང་ཚོ་བརྒྱུད་བྱས་ང་ཚོས་ཆོག་མཆན་ཞུ་ཡ་དང་ང་ཚོས་དུ་བ་ལས་འགུལ་སྤེལ་དུས་ཚང་མ་ད་ལྟ་འགྲོ་བཞིན་པ་རེད། འགྲོ་གི་ཡོད། སྔོན་མ་བྱས་ཡོད་རེད། ད་ལྟ་འགྲོ་བཞིན་པ་རེད། ད་ལྟ་འབྱུང་འགྱུར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་ཡ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡ་ངོ་རྒོལ་བྱེད་ཡ་གི་འདི་འདྲས་ཅིག་ང་ཚོས་གོ་སྒྲིག་ཞུས་ཡོད་རེད། ICT བརྒྱུད་བྱས་ཞུས་ཡོད་རེད། ཨ་ནི་ICT མཉམ་དུ་བྱས་བྱས་ད་ང་ཚོ་བྱས་ཡོད་རེད། ཡིན་ནའི་དེ་ཏོག་དབྱིབས་ན་ཚའི་རྐྱེན་པས་ཀྱི་མི་50ཡས་ལ་འཛོམས་ཆོག་མ་ཡོང་ཟེར་བྱས་འདུག་སེ་ཆོག་མཆན་གནང་ཡོད་རེད། འདི་བྱས་ཙང་ད་རེས་སྤྱི་ཟླ་4པའི་གི་ཚེས་23ནས་འདུག་སེ་འགྲོ་ཡ་རེད་ཞུ་ཡ་ཡིན། རྣམ་པ་ཚོ་ཕ་གི་ལ་ད་ཅིག་ད་གཞོན་སྐྱེས་ཚོའི་ཆེད་དུ་ལྷག་པར་དུ་བྱིས་པ་ཚོའི་ཆེད་དུ་ཡང་གཟའ་མཇུག་སློབ་གྲྭ་དང་དེ་འདྲས་ཡོད་རེད་བ། དེ་ཏན་ཏན་རེད། ད་སྦེལ་ཇམ་ལྟ་བུ་ཆ་བཞག་ན་ད་སུད་སི་དང་ཧྥ་རན་སི་དང་ཨ་ནི་ཨ་རི་ཁེ་ན་ཌ་ག་པར་ཡིན་ནའི་ལས་དེ་ཚོ་གཞིས་ཆགས་རྙིང་པ་འདྲ་པོ་ཅིག་རེད། སྦེལ་ཇམ་དཔེ་མི་སྲིད་ཀྱི་ད་ལྟ་གསར་པ་འདྲ་པོ་ཅིག་རེད། ད་གཞིས་ཆགས་དེ་མ་སོང་ན་ཧ་ལམ་ཧ་ལམ་གསར་པ་རེད། ཡིན་ནའི་གསར་པ་ཡིན་པ་ལ་དཔག་པའི་གི་ཨ་ནི་སྦེལ་ཇམ་གནས་སྡོད་བོད་མི་ཚོའི་ངོས་ནས་ གཅིག་གི་འགན་མཉམ་འཁུར་ཟེར་ན་འདྲ། ད་ལྟ་ཁྱེད་རང་གིས་གསུངས་པ་གཞིར་བཟུང་བྱས་ནུས་པ་མཉམ་སྤུངས་ཟེར་ན་འདྲ། འདི་དངོས་གནས་གཅིག་གོ་རྒྱུ་ཡོད་པའི་ཚིག་ཞིག་འདུག་དེ་ན་འདི་འདྲའི་འདྲ་པོ་ཅིག་ཡོད་རེད། ད་རང་བཞིན་གྱིས་སྦེལ་ཇམ་ནང་ལོགས་མི་ཚོ་ཚང་མ་ལོ་གཅིག་གི་མ་འགྲིག་བསམ་པ་ལྷུན་གྲུབ་ཟེར་ཞིག་འདུག་བ། འདི་འདྲའི་འདྲ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཏོག་ཙམ་ཏོག་ཙམ་དེ་ཡོང་གི་རེད། ཅེས་ཕ་མ་གཅིག་གི་བུའི་ནང་ལ་ལས་དེ་འདྲ་ཡོང་གི་ཡོད་རེད། ཏོག་ཙམ་ཏོག་ཙམ་ཡོང་གི་རེད། ཡིན་ནའི་ལས་སྤྱི་པའི་གི་ལས་དོན་ཐོག་ལ་ཡ་སྦེལ་ཇམ་མི་མང་ཚོ་ད་ཤོད་དགོས་ཡ་ཡོད་མ་རེད། ད་ཞུ་དགོས་ཡ་ཁོ་རང་མེད་ལ་ཧྲ་ད་འདུག་བྱས་བྱས་ཨ་ནི་གཅིག་གི་སློབ་གྲྭ་ཅིག་ཚུགས་ཡོད་རེད། སྦེལ་ཇམ་ནང་ལོགས་རྩ་བའི་གི་སློབ་གྲྭ་སྡེ་ཚན་གཉིས་ཅིག་ཡོད་རེད། བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཟེར་བྱས་ཅིག་ཡོད་རེད། ཨ་ནི་འདི་ནས་ཤེས་རབ་སྣང་བྱེད་སློབ་གྲྭ་ཟེར་གཉིས་པ་དེ་རེད། ད་དེ་སློབ་གྲྭ་འདི་གཉིས་ཆ་ལོ་སྡེ་ཚན་རང་ཁུངས་འདྲ་པོ་ཅིག་རེད། ད་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་འདི་ཨ་ནི་ད་ག་སུ་ཟེར་ན་སོ་སོ་རང་གི་སྒྲོམ་གཞི་བརྟན་པོ་གཅིག་སྒང་ནས་ཚགས་ཚུད་བྱས་ས་ཁུལ་མང་པོ་ཅིག་ལ་ཡང་སློབ་སྦྱོང་སྤྲོད་བཞིན་པ་རེད། ཕྲུ་གུ་མང་པོ་ཅིག་ལ་ཡང་སློབ་སྦྱོང་སྤྲོད་བཞིན་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཤེས་རབ་སྣང་བྱེད་སློབ་གྲྭ་དེ་ཡང་ཨ་ནི་བོད་རིགས་ཚོགས་པའི་སྐབས་དྲུག་པའི་སྐབས་ལ་ཡང་འདུག་སེ་བྱས་དངོས་སུ་དབུ་ཚུགས། དེ་ང་སྦེལ་ཇམ་ལ་ཡང་སླེབས་པའི་ལོ་གཉིས་པ་དེ་ལ་ཡང་2013་གྱི་དེ་ལ་ཡང་སློབ་གྲྭ་དབུ་ཚུགས། དེ་ལ་ཡང་བོད་ཡིག་དགེ་རྒན་བྱས་བྱས་སྤྲད་དགོས་རེད་ཟེར་བྱས་བཀའ་གནང་བ་རེད། དེ་གཞིར་བཟུང་བྱས་ད་ཤེས་རབ་སྣང་བྱེད་སློབ་གྲྭའི་གི་དགེ་རྒན་དང་པོ་དེ་ང་རེད། ཕྲུ་གུ། འོ་འདུག་སེ་བྱས་ཨ་ནི་ཐོག་མ་འགོ་ཚུགས་པའི་སྐབས་ལ་ཡང་ཕྲུ་གུ་བདུན་བདུན་ཡོད། དེ་ནས་14་བྱས། དེ་ནས་མཐའ་མ་ལོ་གསུམ་པ་དེ་ལ་ཡང་112་ན་ཞིག་ཆགས་བསྡད་ཤག་འདུག་སེ་ཕྲུ་གུ་རིམ་པ་ཟེར་ད་སློབ་གྲྭ་ཚང་མ་ལ་ཕྲུ་གུ་མང་རུ་མང་རུ་མང་རུ་འགྲོ་ནས་ཕྲུ་གུ་དེ་ཚོ་ལ་ཡང་གཟའ་མཇུག་སློབ་གྲྭ་སློབ་ཚན་དེ་ཚོ་དཔེ་མི་སྲིད་རྒན་ལགས་རྣམ་པ་ཚོ་དཔེ་དང་བླངས་རང་རེད་ད། དང་བླངས་བྱས་བྱས། ཕྱག་ལས་གནང་མཁན་ཚང་མ་དང་བླངས་རེད། གསོལ་ཕོགས་ཟེར་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། ད་མཚམས་མཚམས་ཐུགས་རྗེ་ལེགས་འབུལ་རུ་མཚམས་མཚམས་སྐད་ཆ་ཕུལ་གྱི་ཡོད་རེད། དེ་གས་ཡོད་མ་རེད། ཕྲུ་གུ་ཚོ་ལ་ཡ་ཨ་ནི་སློབ་ཚན་ཁྲིད། ད་ཁ་སང་ཏོག་དབྱིབས་ན་ཚ་མ་སླེབས་བར་དུ་ལ་ཡ་ང་ཚོ་སློབ་ད་འགྲོ་སོང་དེ་ཞེ་པོ་ཆེན་པོ་རེད། ད་འགྲོ་སོང་ཚང་མ་ལ་སོ་སོས་འཚོལ་གྱི་ཡོད་རེད། ང་ཚོ་འགྲོ་བ་ནས་སོ་སོས་འཚོལ་ནས་སློབ་གྲྭའི་ལས་བྱེད་རྣམ་པ་ཚོས་དཔེ་དཀའ་ལས་བརྒྱབ་ནས་འཚོལ་གྱི་ཡོད་རེད། བོད་རིགས་ཚོགས་པའི་ངོས་ནས་ཡང་ཅིག་ཕྱག་རོགས་ཞུ་ཐུབ་ཡ་གང་ཞུ་ཐུབ་ཞུ་གི་ཡོད་རེད། ད་ག་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཁོ་རང་ཚོའི་དཔེ་ཚགས་ཚུད་ཐག་ཆོད་འགྲོ་གི་ཡོད་རེད། ད་སློབ་གྲྭ་གཉིས་ཆར་ལ་དངོས་གནས་དྲང་གནས་ཀྱི་ཅིག་སློབ་གྲྭ་གཉིས་ཀྱི་འགྲན་བསྡུར་ཡོད་མ་རེད། ད་རྩ་བ་ཉིད་ནས་ཁོ་གཉིས་བར་ལ་འགྲན་བསྡུར་ཡོད་མ་རེད། ཁོ་གཉིས་གཉིས་ག་རེ་ནུས་པ་མཉམ་སྤུངས་བྱས་བྱས་ད་ལྟ་ཁྱེད་རང་གསུངས་དེ་དཔེ་མཉམ་དུ་ཡ་ང་ཚོ་བོད་པའི་ཕྲུ་གུ་དེ་ཚོ་ལ་ཡ་བདག་པོ་རྒྱག་དགོས་འདུག་བྱས་བྱས་ད་ཧུར་ཐག་འབད་ཐག་ཡག་ཐག་ཆོད་འགྲོ་བསྡད་ཤག་འདི་བོད་རིགས་ཚོགས་པའི་ངོས་ནས་ཅིག་ག་བབ་ཅིག་འདུག་མཐུན་རྐྱེན་རོགས་རམ་དགོས་ཡོད་ན་ཞུ་གི་ཡིན། གསུང་རོགས་བྱེད་ཅེས་ཞུས་ཡོད། ད་ནང་བཞིན་བྱས་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཁ་སང་ཏོག་དབྱིབས་ན་ཚ་འདུག་ཁྱབ་པའི་རྗེས་ལ་ཡ་ད་ཅིག་སློབ་གྲྭ་ཁག་གི་འཛིན་ཁང་གཡར་ཡ་དཀའ་ལས་ཡོད་རེད། ག་ཟེར་ན། ན་ཚ་དེ་རྐྱེན་པས་ཡག་གི་མི་འདུག་བ། ཨོན་ལའིན་ཟེར་བ་དྲ་རྒྱ་བརྒྱུད་བྱས་སློབ་ཚན་ཁྲིད་ཡ་འགོ་ཚུགས་པ་རེད། དྲ་རྒྱ་བརྒྱུད་བྱས་སློབ་ཚན་ཁྲིད་ནས་ད་ལོ་གཅིག་ལྷག་ད་ལྟ་འགྲོ་བསྡད་པ་རེད། ཡག་ཐག་ཆོད་ཅིག་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་ང་ཚོའི་ངོས་ནས་དེ་གཅིག་འཛིན་ཁང་གཡར་དུས་ཙམ་པ་སློབ་གྲྭ་ཁ་ཤས་ཁ་ཤས་ལ་ཡ་དངོས་གནས་རིན་མེད་ཀྱི་ཐོག་ནས་གཡར་གི་ཡོད་རེད། ཁ་ཤས་ལ་ང་ཚོས་རིན་པ་སྤྲད་དགོས་ཡོད་རེད། རིན་པ་བོད་རིགས་ཚོགས་པའི་ངོས་ནས་ཀྱི་ཕུལ་གི་ཡོད་རེད། ཚོགས་པ་ཕྱི་རོལ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ངོས་ནས་ཕུལ་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ཤེས་རབ་སྣང་བྱེད་སློབ་གྲྭའི་གི་འདི་ཚོ་འདྲ་པོ་ཆ་བཞག་ན། ད་བོད་རིགས་ཚོགས་པ་ལ་ཡ་ཅིག་ཡོང་འབབ་ཟེར་གྱི་ཡོད་མ་འགྲོ་སོང་མང་པོ་ཡོད་རེད། ད་འཚོལ་དགོས་རེད་པ། འདུག་སེ་ནས་སྦྱིན་བདག་ད་སྦྱིན་ཡ་འདུག་པ་ལས་དུ་ཅིག་སྦྱིན་བདག་འཚོལ་ཡ་དེ་འདྲ་ཡོད་རེད། ང་རང་ཐབས་ཤེས་བྱས་ད་ང་རང་ཟེར་ནས་མི་འདུག་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པའི་ངོས་ནས་ཐབས་ཤེས་བྱས་ནས་འདུག་སེ་འཚོལ་བཞག་ཡོད་རེད། སྦྱིན་བདག་ཡག་ཐག་ཆོད་བྱས་བྱས་འགྲོ་བསྡད་ཡོད་ཞུ་ཡ་ཡིན། ད་གཙོ་བོ་ཕྲུ་གུ་ཚོ་ཅིག་བོད་པའི་སྐད་ཡིག་ཉུང་མཐའ་ལ་བོད་པའི་སྐད་ཡིག་དེ་གའི་ཏག་ཏག་ཅིག་བེད་སྤྱོད་འབྲི་ཀློག་ཐུབ་ཅིག་ཡག་པོ་བཤད་ཐུབ་མཁན་ཅིག་ཉན་ཐུབ་མཁན་ཅིག་དེ་འདྲས་བྱེད་པའི་རེ་བ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་གི་ད་ལྟ་ཚོགས་པའི་ནང་ལོགས་ལ་ཡ་རྒྱུན་ལས་རྣམ་པ་བདམས་ཐོན་ག་འདྲས་གནང་གི་ཡོད་རེད། ཁོང་རྣམ་པ་ད་གཟའ་མཇུག་སློབ་གྲྭའི་གི་དགེ་རྒན་ཚོ་ལ་མཚོན་པ་ཡིན་ན་ཚང་མ་གླ་མེད་ཐོག་ནས་དང་བླངས་ཞབས་ཞུ་རང་རེད་འདུག་བ། རྣམ་པ་ཚོ་གི་ཚོགས་པའི་རྒྱུན་ལས་ཚོ་ཡང་དེ་ལྟ་བུ་རེད་པས། འདི་དང་མཉམ་དུ་ད་སྤྱི་ཡོངས་ཀྱི་ཆ་ནས་ཕ་གིར་གནས་སྡོད་བོད་མི་ཚོ་གི་འཚོ་བའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད། ལགས་སོ། དང་པོ་དེ་འདི་རེད། སློབ་གྲྭ་ཁག་རྒན་ལགས་ལས་བྱེད་རྣམ་པ་ཚོ་དངོས་གནས་དང་བླངས་རང་རེད། ད་ང་རང་ཚོ་ཆ་བཞག་ན་ཅིག་ཤེས་ཡོན་ཟེར་མཁན་མིན་སློབ་གྲྭའི་དགེ་རྒན་བྱེད་མྱོང་ཡོད། ད་དགེ་རྒན་གྱི་ལས་ཀ་ཟེར་ཡ་དེ་ད་ནང་ཨ་མའི་ལས་ཀ་འདྲ་པོ་ཞིག་རེད། སྟོན་ཡ་གང་ཡང་ཡོད་མ་རེད། ངས་འདི་གས་བྱས་པ་ཡིན་སྟོན་ཡ་ཡོད་མ་རེད། ཤེས་པ་དེ་ཕྲུ་གུའི་ཀླད་པའི་ནང་ལ་འཇགས་བསྡད་ཡོད་རེད་པ། ནང་པ་ཕ་ཕྱི་ལོགས་ལས་ཀར་ཕྱིན་བྱས་ཨ་ནི་ཟླ་བ་རྫོགས་དུས་ཙམ་པ་ངས་དེ་སྒོར་མོ་1000་ཁྱེར་ཡོད་ད་གླ་ཆ་འདི་ཁྱེར་ཡོད་ད་སྟོན་ཡ་ཡོད་ད་ནང་ཨ་མ་སྟོན་ཡ་ཡོད་མ་རེད། ད་ནང་བཞིན་གྱི་དགེ་རྒན་རེད། དགེ་རྒན་ལ་ཡང་ལས་ཀ་ཞེ་པོ་བྱས། ནང་ཨ་མ་ལས་ཀ་མང་པོ་ཞེ་པོ་བྱས་ཡོད་རེད། ཚ་ཚ་ཚ་ཡ་མ་ཚ་ཡ་ལས་ཀ་བྱས་ཡོད་རེད། འབྲས་བུ་སྟོན་ཡ་མེད་པ་འདྲ་པོ་ཅིག་རེད། འོ་དེ་དཀའ་ངལ་འདུག་བྱས་ཙང་རྒན་ལགས་རྣམ་པ་ཚོ་ལ་ཡང་ངས་གོ་སྐབས་འདི་བརྒྱུད་བྱས། ད་སྦེལ་ཇམ་ཙམ་མ་རེད། ས་གནས་ཡུལ་གྲུ་ག་པར་ཡོད་པའི་རྒན་ལགས་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་མུ་མཐུད་ནས་གནང་རོགས་གནང་ཞེས་བྱས་སྐྱབས་འཇུག་ཞུ་བ་དེ་ཡིན། ཨ་ནི་ཚང་མ་དང་བླངས་རེད། ཨ་ནི་བོད་རིགས་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ཚང་མ་ལོ་ད་དང་བླངས་རང་རེད། ང་ཚོ་ལ་ཡ་ཅིག་ད་སོ་སོའི་ས་གནས་ནས་ས་ཆ་ཕར་ཚུར་ཕྱོགས་ཐོན་ཕར་ཚུར་དེ་རྒྱལ་སྦེལ་ཇམ་ནང་ལ་ཕར་ཚུར་ག་པར་འགྲོ་གི་ཡོད་ནའི་ལས་སོ་སོའི་གི་སྦར་ཁུག་སྤྲོད་བྱས་འགྲོ་ཡ་རེད། སོ་སོའི་དངུལ་བཏོན་སོ་སོའི་ཁ་ལག་བཟོས་སོ་སོའི་ཁ་ལག་ཟ་བྱས་འགྲོ་ཡ་རེད་མ་གཏོགས་པས་དེ་ལ་ཁྱེད་རང་འདི་ནས་ཕ་གི་བར་དུ་སྣུམ་བླུག་ཡ་དེ་ཡིན་ད་ཁྱེད་རང་དེ་གླ་ཆ་དེ་ཡིན་ཡོད་མ་རེད། དང་བླངས་ཚང་མ་ལོ་འདི་ཞུ་ཡ་ཡིན། ཨ་ནི་ཅི་དུས་ཡུན་ལོ་3་རེད། ལོ་3་བོད་རིགས་ཚོགས་པ་དུས་ཡུན་ལོ་3་རེད། ཨ་ནི་གདམ་ཡ་འདི་མི་མང་གི་ནང་ལོགས་ནས་འོས་བསྡུ་བྱས་ནས་བདམས་ཡོང་གི་ཡོད་རེད། ད་ཅི་ས་ཆ་གཞན་པ་ཁག་ལ་ཡ་བོད་རིགས་ཅིག་ཚོགས་པ་ཁག་ཚོགས་གཙོ་ཚོགས་གཞོན་ལ་ཡ་ཅིག་ཟེར་དུས་ཕུལ་གི་ཡོད་ཟེར་དེ་ནི་སྦེལ་ཇམ་ལ་འདི་རྩ་བ་ཉིད་ནས་ཡོད་མ་རེད། ག་གེ་ཡོད་མ་རེད། དང་བླངས་རང་རེད་ཞུ་ཡ་ཡིན། དེ་ནས་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་འདི་སྦེལ་ཇམ་ཆ་ན་ཧ་ཅང་གསར་པ་ཞིག་རེད། ཨ་ནི་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་འདི་བཟོ་གྲྭ་ཁག་ལ་ཡ་ལས་ཀ་བྱེད་ག་འགྲོ་མཁན་སྡེ་ཚན་ཤུགས་ཆེ་ཤོས་ཅིག་རེད། བཟོ་གྲྭ་ཁག་ནང་ལོགས་ལ་ཡ་ག་སུ་ཡུ་རོ་པི་ཡན་གྱི་ཡུ་རོབ་ཀྱི་ད་ཚོང་འབྲེལ་གྱི་ལྟེ་གནས་དེ་སྦེལ་ཇམ་འདུག་བ། འདི་བྱས་བྱས་བཟོ་གྲྭ་ཚོང་འབྲེལ་གྱི་བཟོ་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ལ་ཡ་རྡོ་པ་ཡར་བརྩིས་རྡོ་པ་མར་ཕབ་ཅིག་ཐུམ་སྒྲིལ་རྒྱབ་ཡ་པེ་ཀིང་དེ་འདྲའི་ལས་ཀ་མང་པོ་ཡོད། དེ་འདྲའི་བྱེད་མཁན་མང་པོ་ཡོད་རེད། ཨ་ནི་མཚོ་ཐོག་ནས་ལས་ཀ་བྱེད་མཁན་ཁ་ཤས་ཤིག་འདུག་ཨ་ནི་དེ་ནས་ཟ་ཁང་ཁག་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཟ་ཁང་དང་མགྲོན་ཁང་ཁག་ལ་ཡང་མ་བྱན་བྱེད་མཁན་ཡོད་རེད། གཙང་མ་བཟོ་མཁན་ཡོད་རེད། ད་དེ་གཉིས་ཤུགས་ཆེ་ཤོས་ཅིག་རེད། དེ་ནས་གཙང་མ་བཟོ་མཁན། ཁྱིམ་ཚང་གཙང་མ་བཟོ་མཁན། སྨན་ཁང་གཙང་མ་བཟོ་མཁན། སྤྱི་ཚོགས་ཞབས་ཞུ་གཙང་མ་བཟོ་མཁན་དེ་འདྲའི་ག་ལ་གང་འཚམ་ཡོད་རེད། ད་ཤུགས་ཆེ་ཤོས་ཁོ་རང་གཉིས་རེད། བཟོ་གྲྭ་བྱས། ཨ་ནི་ཟ་ཁང་དང་མགྲོན་ཁང་བྱས། དེ་ནས་གཉིས་པ་དེ་གཙང་མ་བཟོ་མཁན་གྱི་རིགས་དེ་བྱས། ད་དེང་སང་གཞོན་སྐྱེས་ནང་ལོགས་ལ་ཡ་སྨན་ཞབས་པའི་ནང་ལོགས་ལ་ཡ་ཞུགས་མཁན་ག་ལ་གང་འཚམ་ཞིག་ཡོང་གི་འདུག་འོ་དེ་རེད་ཤག་ད་སྦེལ་ཇམ་ལ་ཡ་ཌོག་ཊར་ཡོད་པ་ཅིག་སྦེལ་ཇམ་རང་ནང་ལོགས་ལ་ཡ་ཌོག་ཊར་ཡིན་རྒྱུ་ཅིག་སྔོན་མ་ནས་ཡོད་རྒྱུ་གཅིག་འདུག་ད་དེ་ང་འབྲེལ་བ་ཆགས་ཐུབ་མ་སོང་། ཁོ་རང་མ་གིར་ཡོང་གི་འདུག་དེ་ལས་ང་ཐུབ་མ་སོང་། ཌོག་ཊར་ཡིན་རྒྱུ་གཅིག་རེད་ཤག་འོ་དེ་འདྲ་ཞིག་རེད་ཤག་ལགས་སེ་ལགས་སེ། ཐུགས་རྗེ་ཆེ་གནང་ཕུར་བུ་ལགས། ད་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཕུར་བུ་ལགས་ཀྱིས་ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་སྐོར་ལ་ངོ་སྤྲོད་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ།